འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཨི་རན་དང་ཨི་ཟི་རལ་ཨ་མི་རི་ཀ་གསུམ་གྱི་དམག་འཁྲུག་དེ་འདྲ་ཡིན་ན། ད་ཞི་འཇམ་འགྲོ་རྒྱུ་ལས་ལྡོག་སྟེ། ད་རྒྱ་སྐྱེད་ཆེན་པོ་འགྲོ་གི་ཡོད་པའི་གི་གནས་ཚུལ་དང་། ལྷག་པར་དུ་ཨི་རན་གྱིས་ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་དགའ་ནས། ཨ་མི་རི་ཀ་དང་དབྱིན་ཇི་གཉིས་ཀྱི་དམག་གི་དམག་སྒར་དང་འབྲེལ་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་21ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཁོང་ཚོ་གསུམ་བར་ལ་དམག་འཁྲུག་ལངས་ནས་ཉི་མ་22པ་དེ་དེ་འདྲ་འགྲོ་བསྡད་པ་རེད། དེ་ཡིན་ཙང་པ་ད་དེའི་གི་ཁྲོད་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་ཡིན་ན་ཁ་སང་གནས་ཚུལ་སྤེལ་བ་ལྟ་ཡིན་ན། དམག་འཁྲུག་འདི་ད་ཀྱི་དུས་ཚོད་ཐུང་ཐུང་ནང་ལོགས་མཇུག་སྒྲིལ་ངེས་པ་མ་ཟད་པའི་གི་ཨ་མི་རི་ཀ་གི་དམག་མི་ཚོ་ཡིན་ན་ཨ་ནི་ཅིག་ཕྱིར་འཐེན་ཡང་ན་དམག་འཁྲུག་མཇུག་སྒྲིལ་རྒྱུ་གི་དེ་འདྲ་གི་ཁོ་རང་གི་ཅིག་བསམ་གཞིག་བྱེད་གི་ཡོད་པའི་གི་གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་པ། ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙང་པ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱི་ཕྱོགས་ནས་བཤད་ཚུལ་ལྟ་བ་ཡིན་ན། ད་ཨི་རན་གི་དམག་གི་སྟོབས་ཤུགས་འདྲ་ཡིན་ན་ཡོངས་སུ་ཅིག་ད་ཕལ་ཆེར་རྩ་མེད་བཟོ་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཡིན་ནི་ཅིག་མུ་མཐུད་ནས་དམག་འཁྲུག་དེ་ཅིག་རྒྱག་དགོས་ཡག་གི་དུས་ཚོད་ཞེ་དྲག་དགོས་ཡ་མེད་ཚུལ་གི་དེ་འདྲ་བཤད་བསྡད་གི་ཡོད་རེད། ཡིན་པ་ཡིན་ནི་ད་དེ་ལ་མ་ལྟོས་པ་ཨི་རན་གི་ཡིན་ན་ཨ་ནི་ཅིག་ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་དང་དེ་བཞིན་གི་ཨི་ཟི་རལ་གི་ཐོག་ལ་ད་དྲག་རྒོལ་མུ་མཐུད་ནས་བྱས་བསྡད་པའི་གི་གནས་ཚུལ་དང་། ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་དེ་ནི་དེ་དང་མ་འདྲ་བ་གི་དམིགས་བསལ་གྱི་དྲག་རྒོལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་ག་ན་རྒྱབ་འདུག་ཟེར་དུས་ཙམ་པ། ད་རྒྱབ་རྒྱུ་དེ་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལས་བརྒལ་ནས་ཧ་ལས་པ་གི་རྒྱང་ཐག་རིང་པོ་ལ་ནི་ཨི་རན་གྱིས་དྲག་རྒོལ་བྱས་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་ད་གོང་ཞུས་ད་ཨི་རན་དང་ཨི་རན་མ་རེད་གོ། ཨ་མི་རི་ཀ་དང་དབྱིན་ཇི་རྒྱལ་ཁབ་གཉིས་ཀྱིས་ད་བཀོལ་སྤྱོད་བྱེད་ཀྱི་ཡོད་པའི་གི་གཙོ་བོ་དེ་དབྱིན་ཇི་རྒྱལ་ཁབ་ཀྱི་གླིང་ཕྲན་ཡིན་པ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་གི་གླིང་ཕྲན་གཅིག་གི་ཐོག་ལ་ཡོད་པའི་གི་ཁོ་གཉིས་ཀྱི་དམག་སྒར་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་ད་གླིང་ཕྲན་དེ་ག་ན་འདུག་ཟེར་དུས་ཙང་། གླིང་ཕྲན་དེ་འདྲ་ཡིན་ན་རྒྱ་གར་རྒྱ་མཚོ་གི་ཨ་ནི་ཅིག་དབུས་ལ་ཡོད་པའི་གི་གླིང་ཕྲན་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། ད་དེ་ནང་གི་མངའ་ཁུལ་ཅིག་ལ་གླིང་ཕྲན་དཔེ་མང་པོ་ཅིག་ཡོད་པ་གི་ས་ཆ་གང་ཟག་ཅིག་གི་མིང་ལོག་འདུག་མཚོ་ཁུལ་ཟེར་གི་རེད་བ། དེ་ལ་ད་ཡོངས་གྲགས་ཀྱི་ཐོག་ནས་ཆ་གོ་སི་དེ་འདྲ་ཅིག་ལོག་འདུག་བསམ་ཞིང་། ད་དེའི་གི་ཁོངས་གཏོགས་ལ་ཡོད་པའི་གི་གླིང་ཕྲན་ཅིག་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ། དེ་རྒྱ་གར་རྒྱ་མཚོ་གི་དབུས་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་འདུག་ད་དེ་གི་གླིང་ཕྲན་དེ་གི་མིང་ལ་ཅི་ལོག་འདུག་ཟེར་ཙམ་པ། ཌི་ཡེ་གོ་གྷ་ཤི་ཡ་ལོ་ནས་དེ་འདྲ་ཅིག་ལོག་འདུག་དེ་གླིང་ཕྲན་འདི་འདྲ་ཡིན་ན་ད་ཨ་མི་རི་ཀ་དང་དབྱིན་ཇི་རྒྱལ་ཁབ་གཉིས་ཀས་མ་ནིང་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཡིན་ན་རེད། མ་ནིང་གི་མངའ་ཁུལ་དང་འབྲེལ་བའི་གི་ཐོག་ནས་ལྟ་སྲུང་བྱ་ར་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་རྒྱུ་གི་ཧ་ལས་པ་གི་གནད་འགག་ཆེ་བའི་གི་ད་གླིང་ཕྲན་དམག་སྒར་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་མ་ཟད་པའི་གི་སྔོན་མ་ཨ་མི་རི་ཀ་གི་ཨི་རན་ཨི་རག་གི་དང་ཨ་ཧྥུ་གྷ་ནི་སི་ཐན་དེ་ཚོ་ལ་དམག་འཁྲུག་རྒྱག་དགོས་ཟེར་ལས་ནི་གཙོ་བོ་གཅིག་ཁོ་རང་ཚོ་གི་ད་ལྟ་གི་དམག་གི་དམག་སྒར་འདི་བེད་སྤྱོད་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་མདོར་བསྡུས་ན་ཨ་ནི་ད་ཅི་དམག་གི་དམག་སྒར་འདི་འདྲ་ཡིན་ན་ཧ་ཅང་གི་ཨ་མི་རི་ཀ་དང་དབྱིན་ཇི་རྒྱལ་ཁབ་གཉིས་ཆ་མཚོན་པ་ཡིན་ན་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ། ད་དེའི་གི་ཐོག་ལ་ཨི་རན་གྱིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་གི་ས་ཆ་ཆགས་ལུགས་ཤེས་ཡོང་དུས་ཨ་ནི་རྒྱ་གར་རྒྱ་མཚོ་ཟེར་ཡོང་དུས་ད་རྦད་དེ་ནུབ་ཨེ་ཤི་ཡ་གི་མངའ་ཁུལ་ནས་ཕར་བརྒལ་ནས་ད་ལྷོ་ཨེ་ཤི་ཡ་གི་མངའ་ཁུལ་ཚུར་དམག་འཁྲུག་དེ་རྒྱག་ཡོང་གི་ཡོད་པའི་གི་ད་གང་ལྟར་དེ་འདྲ་ཅིག་རེད་ཡོང་ལེ་མི་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་འབར་མདེལ་ད་དམིགས་བསལ་གྱི་རྒྱང་ཐག་རིང་ཚད་ལ་འགྲོ་ཐུབ་ཡག་གི་དེ་འདྲ་གི་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་དམིགས་བསལ་གྱི་ཆེས་མཐོའི་གི་མི་སྣ་དེ་འདྲ་གི་ད་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་སུ་སུ་ཡིན་མིན་གནས་ཚུལ་དེ་སྤེལ་མི་འདུག་དེ་གསང་བ་བཤད་གི་ཡིན་གྱི་རེད་བ། དཔེ་འདྲ་ཆ་བཞག་ན་ད་འཛམ་གླིང་ནང་གྲགས་ཆེ་བའི་གི་དམིགས་བསལ་གྱི་ཚགས་ཤོག་ཟེར་ན་རེད། ཡང་ན་གསར་འགྱུར་མཁོ་སྤྲོད་བྱེད་མཁན་ཅིག་སྟེ། The Wall Street Journal ལོ་ཡ་འདི་གི་ཐོག་ལ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ད་ཨི་རན་གྱིས་ད་རེས་འབར་མདེལ་དེ་འདྲ་གཉིས་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འབར་མདེལ་དེ་གཉིས་འདྲ་ཡིན་ན། རྒྱུན་གཏན་གྱི་འབར་མདེལ་དེ་འདྲ་མ་ཡིན་པ་བྱས་གཙོ་བོ་དེ་Intermediate Range ལབ་ནས་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་ལབ་དུས་ཙམ་པ་ད་དེའི་གི་རྒྱང་ཐག་རིང་ཚད་ག་ཚོད་འགྲོ་ཐུབ་འདུག་ཟེར་དུས་ཙམ་པ་འབར་མདེལ་དེ་ རྒྱང་ཐག་སྤྱི་ལེ་3500ནས་5500ཙམ་བར་དུ་ལ་འགྲོ་ཐུབ་ཀྱི་ཡོད་པའི་གི་དེ་འདྲའི་གི་འབར་མདེལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཕི་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམིགས་བསལ་གི་འདི་འདྲ་གི་འབར་མདེལ་འགོག་སྲུང་བྱེད་མཁན་ཨིན་ཊར་སེབ་ཊར་ལབ་དགོས་རེད་བ། ད་དེ་འདྲའི་ཁོ་རང་ཚོ་གི་SM-3ལབ་ཡ་དེ་འདྲའི་བེད་སྤྱོད་གཏོང་ནས་གཅིག་ཨ་ནི་ཁོ་རང་ཚོ་གི་འགོག་སྲུང་བྱས་ནས་གཏོར་རྒོལ་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག་བཤད་ཤག་གཞན་པ་དེ་འདྲ་ཡིན་ན་བར་སྣང་སྒང་ལ་སླེབས་ཡོང་དུས་མར་འཇོག་གི་སྔོན་ལ་ཁོ་རང་ཨ་ནི་འཕྲོ་བརླག་སོང་ནས། སྟབས་ཀྱིས་དྲག་རྒོལ་ཐེབས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་དེ་ཤག་ཡིན་པ་ཡིན་ནི་ད་ལྟ་གནས་ཚུལ་འགའ་རེ་ནང་ལོགས་ལ་འབར་མདེལ་དེ་འདྲ་གཅིག་ཕི་ནང་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་གལ་སྲིད་བརྒྱབ་མེད་པ་ཡིན་ན་འགའ་རེ་གིས་བཤད་རྒྱུ་དེ་ཨ་ནི་ཁོ་རང་ཚོ་གི་མར་ནུས་མེད་གཏོང་བཞག་པ་བཤད་གི་ཡོད་རེད་བ། བར་སྣང་སྒང་ནས་ནུས་མེད་གཏོང་དུས་འདི་གི་ཆ་ཧྲུག་དེ་ཚོ་མར་ས་ལ་ལྷུང་ཡོང་གི་རེད་བ། ལྷུང་ཡོང་དུས་ཨ་ནི་ཀྱི་འབར་མདེལ་དེ་འདྲ་ཡིན་ན་ཧ་ཅང་གི་ལྗིད་ཁོག་ཚ་བོ་ཆེན་པོ་དེ་འདྲ་ཡིན་དུས་དེ་ཚོ་བརྒྱབ་ནས་མར་འོག་ལ་ཡང་གཏོར་སྐྱོན་གཏོང་རྒྱུ་དང་ག་འདྲ་བྱུང་ཡོད་མེད་ཟེར་རྒྱུ་དེ་ཚོ་ད་རུང་གནས་ཚུལ་གསལ་ཁ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་འབར་མདེལ་བརྒྱབ་རྒྱུ་དེ་ཨི་རན་སྲིད་གཞུང་གི་ཡིན་ན་བཤད་ཡོད་པ་དང་ཁོ་རང་ཚོ་གི་བརྒྱབ་ཡོད་པ། ཨ་ནི་ཨ་མི་རི་ཀ་གི་ད་ལྟ་གི་གོང་དུ་ཞུས་པ་ནང་བཞིན་གི་ངས་མི་སྣ་དེ་འདྲ་གི་བརྒྱབ་ཡོད་པའི་གི་ཡོངས་གྲགས་ཀྱི་ས་ཁམས་དེ་འདྲ་ལ་གནས་ཚུལ་མཁོ་སྤྲོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀ་གི་མི་སྣ་འགའ་གིས་ལབ་འདུག་ཟེར་ཙམ་པ་ཨ་ནི་དེ་རྩ་བ་ཉིད་ནས་ཡོང་མི་སྲིད་པ་ཅིག་རེད་ཟེར་ནས་ཁོང་ཚོ་གི་སྐད་ཆ་དེ་འདྲ་བཤད་གི་ཡོད་ས་རེད། རྒྱུ་མཚན་ག་རེ་བྱས་འདི་རེད་ཟེར་དུས་ཙམ་པ། ད་ད་ལྟ་གི་གླིང་ཕྲན་དེ་ཌི་ཡེ་གོ་གྷར་ཤི་ཡ་ལབ་ཀྱི་འདི་འདྲ་ཡིན་ན་ཨི་རན་གི་ས་ཐོག་ནས་བརྩིས་པ་ཡིན་ན། སྤྱི་ལེ་རྒྱང་ཐག་ག་ཚད་ཡོད་རེད་ཟེར་དུས་ཙམ་པ་4000ཙམ་ཡོད་པ་བཤད་གི་འདུག་བ། 4000ཙམ་ཡོད་དུས་དེ་འདྲ་རྒྱབ་ཐུབ་ཡ་ལ་ཨི་རན་ལ་འབར་མདེལ་ཡོད་མ་རེད། ཨི་རན་གི་རྒྱང་ཐག་རིང་ཤོས་ལ་འགྲོ་ཡ་གི་འབར་མདེལ་དེ་སྤྱི་ལེ་རྒྱང་ཐག་ག་ཚད་ཙམ་ལ་འགྲོ་ཐུབ་རེད་ཟེར་ན་སྤྱི་ལེ་རྒྱང་ཐག་2000ཙམ་མ་གཏོགས་འགྲོ་ཐུབ་ཡ་མ་གཏོགས་ཨ་ནི་ཁོང་ཚོ་ལ་འབར་མདེལ་དེ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོ་གི་ཕི་ནང་ལ་རྒྱབ་ཡིན་ཟེར་རྒྱུ་དེ་རྫུན་མ་རེད་ཟེར་བའི་སྐད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་གོང་ཞུས་ད་ཨི་རན་གི་རྒྱབ་ཡིན་ཟེར་རྒྱུ་དེ་གཙོ་བོ་དེ་ཁོ་རང་ཚོ་གི་intermediate range ཟེར་ནས་འདི་རྒྱབ་ཡིན་ཟེར་དུས་ཙམ་པ་སྤྱི་ལེ་གི་རྒྱང་ཐག་3000ནས་5000འགྲོ་ཐུབ་ཀྱི་ཡོད་པའི་གི་འབར་མདེལ་བཤད་གི་མི་འདུག་དེ་ཡིན་ཙམ་པ་དེའི་གི་ཐོག་ནས་བཤད་ཡོད་ན་རང་བཞིན་གི་ཨ་ནི་ཅིག་ཡིན་སྲིད་པ་འདྲ་ཅིག་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས་འདིའི་གི་རྒྱབ་ལོགས་ནས་ད་གནས་ཚུལ་ཐོན་པ་དེ་ཆི་རེད་འདུག་ཟེར་ཙམ་པ། མདོར་བསྡུས་པ་ཡིན་ན་ཨ་ནི་ཨི་རན་གི་རྒྱབ་ཡོད་པ་དེ་དངོས་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་པ་ཡིན་ནའི་ད་ཕི་ནང་ལ་དོན་ངོ་མ་གཏོར་རྒོལ་གཏོང་ཡོད་མེད་ཟེར་རྒྱུ་འདི་ཚོ་ཨ་ནི་ཅིག་དོགས་གཞི་བྱས་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཆགས། དེ་ཡིན་ཙམ་པ་ད་དེའི་གི་རྒྱབ་ལྗོངས་ནས་རྒྱབ་ལོགས་ནས་གནས་ཚུལ་ག་རེ་ཧ་གོ་ཐུབ་རྒྱུ་རེད་ཟེར་དུས་ཙམ་པ་ཨི་རན་གི་ད་དེ་འདྲ་གི་རྒྱང་ཐག་རིང་པོ་ཕི་ནང་ལ་རྒྱག་དགོས་རྒྱུ་ཆི་རེད་ཟེར་དུས་ཙམ་པ་གོང་དུ་ཞུས་པ་ནང་བཞིན་གི་ཕ་ནི་གི་ས་ཆ་དེ་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ། ལྷག་པར་དུ་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་འདི་ད་ཨི་རག་གི་ཡིན་ན་རེད། ཨབ་གྷ་ནི་སི་ཐན་ཡིན་ན་རེད། དེ་ཚོ་དང་འབྲེལ་བའི་གི་བེད་སྤྱོད་ཧ་ཅང་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་རེས་ཨི་རན་དང་མཉམ་དུ་དམག་འཁྲུག་གི་ཁྲོད་ནས་འདི་གལ་ཆེན་པོ་དེ་བཞིན་གི་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་དབྱིན་ཇིའི་རྒྱལ་ཁབ་ཀྱི་སྔོན་མ་བཤད་རྒྱུ་དེ་ཆི་རེད་ཟེར་ན་དབྱིན་ཇིའི་རྒྱལ་ཁབ་ཀྱི་སྲིད་བློན་སི་ཊེ་མར་ཁོ་གིས་ད་ཨ་མི་རི་ཀ་མཉམ་དུ་ཁོ་རང་ཚོ་དམག་འཛུལ་ཞུགས་བྱེད་རྒྱུ་མིན་པ་ཡིན་པ་ཡིན་ནའི་ཕི་ནང་ལ་ཡོད་པའི་གི་དམག་གི་དམག་སྒར་འདི་འདྲས་བེད་སྤྱོད་གཏོང་ཆོག་རྒྱུ་ལ་ཨ་མི་རི་ཀ་གིས་རེ་སྐུལ་ཞུས་པ་ནང་བཞིན་གི་ཁོ་རང་ཚོ་གིས་ཆོག་མཆན་སྤྲད་ཡིན་ཟེར་གང་ལྟར་དེ་འདྲ་གི་བཤད་མི་སོང་། དེ་ཡིན་དུས་ཙམ་པ་ད་དབྱིན་ཇི་གིས་དེ་འདྲ་ཅིག་བཤད་ཡོང་དུས་དེའི་གི་རང་བཞིན་གི་ཨ་མི་རི་ཀ་གིས་དམག་འཁྲུག་ལ་རོགས་སྐྱོར་བྱས། དམག་འཁྲུག་རོགས་སྐྱོར་བྱས་ཡོང་དུས་འདིའི་གི་ཨི་རན་ལ་རང་བཞིན་གི་ཉེན་ཁ་ཆགས་ཟེར་ཡ་ཅིག་རེད་པ། ད་གང་ལྟར་དེ་འདྲའི་གི་འབྲེལ་བ་ཅིག་ཆགས་ཡོང་དུས་རྒྱུ་མཚན་དེ་ལ་བརྟེན་ནས་ཨི་རན་གིས་ད་ཕི་ནང་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་གནད་དོན་གཞན་པ་གཅིག་དེ་ཆི་རེད་ཟེར་དུས་ཙམ་པ་ད་ཁོ་གཉིས་ཀྱི་དམག་འཁྲུག་དེ་ཨ་ནི་ཅིག་ད་ཞི་འཇམ་འགྲོ་གི་ཡོད་པ་དང་ཨ་ནི་ཅིག་མཇུག་སྒྲིལ་ལ་ཉེ་བའི་གི་ད་དེ་འདྲ་གི་བཤད་ནི་རེད། ཨ་མི་རི་ཀ་དང་ཨི་རན། ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་ངོས་ནས་བཤད་པ་ཡིན་ན། ཡིན་པ་ཡིན་ན་ཨི་རན་གྱི་ཕྱོགས་ནས་ད་དེ་རིང་གི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། དམག་འཁྲུག་དེ་ཞི་འཇམ་འགྲོ་རྒྱུ་ལས་ལྡོག་སྟེ་ད་རུང་ཨི་རན་ལ་མཚོན་ཆ་ཞེ་ན་ཚ་རུ་ཚ་རུ་དེ་འདྲ་ཡོད་པའི་གི་རྣམ་པ་གཅིག་ཐོན་པ་དང་མཉམ་དུ་དམག་འཁྲུག་འདི་ཞི་འཇམ་འགྲོ་རྒྱུ་ལས་ལྡོག་སྟེ་ནུབ་ཨེ་ཤི་ཡ་བརྒལ་ནས་ད་ལྟ་ལྷོ་ཨེ་ཤི་ཡ་གི་མངའ་ཁུལ་ལ་ཚུར་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་གང་ལྟར་དེ་འདྲའི་ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་འདི་གི་ཐོག་ནས་མངོན་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་ད་ལྟ་ཡིན་ན་ཁོང་ཚོ་བར་དུ་ལ་ཨ་ནི་ཅིག་དམག་འཁྲུག་དེ་ཛ་དྲག་ཇེ་ཆེར་འགྲོ་བཞིན་པ་རེད་མ་གཏོགས་པའི་གི་ཅིག་ཞི་འཇམ་འགྲོ་རྒྱུ་དང་དེ་འདྲ་གི་གནས་ཚུལ་ཧ་ལམ་མེད་པའི་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙང་མ་འདི་འདྲ་དེ་འདྲ་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་ཏག་ཏག་ཡང་ལོག་ཤེས་འོང་ཚོ་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།